ཁ་སང་གོང་ནས་མི་དགེ་བ་10་པོ་དེ་ཚོ་ཐམས་ཅད་རེ་རེ་ལ་ཡང་དེ་ནི་འབྲས་བུ་རྣམ་སྨིན་གྱི་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་དེ་ནང་བཞིན་ཅན་གཅིག་གི་སྐྱེས་བུ་བྱེད་འབྲས་ལ་སོགས་པ་དང་། དེ་ནི་འབྲས་བུ་རྣམ་པ་བཞི་རེ་དབང་གི་འབྲས་བུ་སྟེ་འབྲས་བུ་བཞིར་གསུངས་ཀྱི་40་ཐམ་པ་བཤད་སོང་བ། དེ་ནང་བཞིན་ཞིག་ད་འདི་ནས་མར་ལ་བསྡུས་ནས་བཤད་འོང་དུས་དེ་ལྟ་བུའི་དགེ་བ་ཐམས་ཅད་སྒྲུབ་པར་བྱེད་པའི་གི་འབྲས་བུ་བཞི་གི་ནང་ནས་རྣམ་སྨིན་གྱི་འབྲས་བུ་དེ་དེ་ནི་མྱ་ངན་ལས་འདས་པ་དང་དམ་པ་གསུམ་གྱི་རྩིས་ཟིན་ན་ནི་མྱ་ངན་ལས་འདས་པའི་གི་རྒྱུ་རུ་འགྲིག་འགྲོ་གི་རེད། དམ་པ་གསུམ་གྱི་རྩིས་ཟིན་མི་འདུག་ན་ནི་དེ་མཐོ་རིས་ད་འཁོར་གསུམ་འཁོར་བའི་གི་བདེ་འབྲས་ཐོབ་བྱེད་གྱུར་པ་འགྲོ་གི་རེད་བསམ་ནས་རྣམ་སྨིན་འབྲས་བུ་དེ་རེད། དེ་འབྲས་བུ་གཉིས་པ་རྒྱུ་མཐུན་གྱི་འབྲས་བུ་རེད། དེ་ལྟ་བུའི་གི་མི་དགེ་10་པོ་སྤངས་པའི་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ཡོངས་སུ་གནས་ཤིང་། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་དགོས་པའི་དགེ་བ་10་པོ་དེ་སྒྲུབ་པ་དེ་བྱས་པ་ཡིན་ན་དེ་བྱས་པ་རྒྱུ་མཐུན་ནི་ཚེ་རབས་ཐམས་ཅད་དུ་དགེ་བ་བྱེད་པ་ལ་སྤྲོ་ཞིང་དགེ་བ་གོང་འཕེལ་དུ་དེ་ནི་འགྲོ་གི་རེད་གསུངས་ཏེ། རྣམ་སྨིན་གྱི་འབྲས་བུ་དེ་མཐོ་རིས་ལྷ་དང་མི་དང་ལྷ་མ་ཡིན་གསུམ་པོ་གང་རུང་སྐྱེ་འགྲོ་གི་རེད། དེ་གསུམ་པོ་གང་རུང་སྐྱེ་ཚར་ནས་ཕྱི་མ། དེ་ནི་དགེ་བ་སྒྲུབ་རྒྱུ་ལ་ངང་ངམ་ཤུགས་ཤུགས་ཀྱིས་དགའ་ཞིང་མི་དགེ་བ་སྒྲུབ་པ་བྱེད་པ་ལ་ངང་ངམ་ཤུགས་ཤུགས་ཀྱིས་མི་དགའ་བ་གི་དེ་སྤུ་གུ་ཆུང་ཆུང་བྱིས་པ་ཆུང་ཆུང་ནས་བཟུང་སྟེ་ཁ་གི་བཟླས་བརྗོད་བྱེད་པ་ནས་བཟུང་སྟེ་ལ་ཀྱི་སྔགས་དང་བསྙེན་པ་བཟླས་བརྗོད་ལ་དགའ་བསྡད་མཁན་འཆལ་གཏམ་བཤད་ཡ་ལ་མི་དགའ་བ། ལུས་ཀྱི་ལས་རྣམ་པ་གསུམ་གྱི་སྤྱོད་ལམ་ཐམས་ཅད་སྲོག་བཅད་པ་ལ་མི་དགའ་གི་སྲོག་གཅོད་བྱེད་པ་ལ་དགའ་བ་ཅན་གྱི། རྐུ་མ་དང་ཇག་པ་བརྒྱབ་པ་ལ་མི་དགའ་གི་སྦྱིན་པ་གཏོང་བ་དང་མཆོད་པ་གཏོང་བ་ལ་དགའ་མི་ཅན་གྱི་རང་བཞིན། འོ་ད་དེ་འདྲའི་གི་རང་བཞིན་གྱི་བྱུང་འདུག་རྒྱུ་ཅན་ད་ཕར་བལྟས་ན་སྤུ་གུ་བྱིས་པ་ཆུང་བའི་དུས་ནས་ཡོད་རེད་བ། བྱིས་པ་ཁ་ཤས་ལ་ཁྱད་པར། འོ་དེ་ནང་ཐམས་ཅད་སྔ་མ་དགེ་10་འདི་འདྲའི་སྒྲུབ་དགོས་པའི་གི་རྒྱུ་མཐུན་གྱི་འབྲས་བུ་རེད་གསུངས་རེད། འབྲས་བུ་གཉིས་པ་རྒྱུ་མཐུན་གྱི་འབྲས་བུ་དགེ་བ་གང་ནི་གོང་ནས་གོང་དུ་འཕེལ་འགྲོ་གི་རེད་གསུངས་པ་རེད། དེ་རྒྱུ་མཐུན་དེ་ལ་བྱས་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གཉིས་ནི་བྱས་པ་རྒྱུ་མཐུན་དེ་རེད། ཚེ་རབས་སྔ་མ་དགེ་བ་10་ཡང་རྐྱང་རྐྱང་སྒྲུབ་བསྡད་པའི་རྒྱུ་མཚན་གྱིས། ཚེ་རབས་རྗེས་མ་རྣམས་སུ་ཡང་མཐོ་རིས་གསུམ་གྱི་ལུས་རྟེན་གང་སྐྱེས་ན་ཡང་དགེ་བ་10་པོ་སྒྲུབ་པ་ལ་ངང་ངམ་ཤུགས་ཤུགས་དགའ་མཁན་དེ་འདྲ་སྐྱེ་འགྲོ་གི་རེད་གསུངས་པ་སྟེ། དེ་ནི་བྱས་པ་རྒྱུ་མཐུན་རེད། མྱོང་བ་རྒྱུ་མཐུན་ནི། དེ་ནི་ཡ། མྱོང་བ་རྒྱུ་མཐུན་སྲོག་གཅོད་སྤངས་པས་ནི་ཚེ་རིང་ཞིང་ནད་ཉུང་བ་དང་གསུངས་རེད། ད་ལྟ་ང་རང་ཚོ་གི་སྲོག་གཅོད་སུ་ལྟ་བུ་ཅིག་ཉན་མི་ཡིན་ན་ན་རྒྱུ་འདྲ་མེད་བསྡད་མཁན་དེ་ནི་དེ་ནི་མི་ཚེ་ལོ་རང་བརྒྱ་ཕྲག་ལ་སོགས་པ་དེ་འདྲའི་བསྡད་ཐུབ་མི་ཅིག་ནི་སྲོག་དེ་འདྲའི་འདུ་བ་ཚེ་རིང་བ་དང་ནད་མེད་པ། དེ་རྣམས་ཐམས་ཅད་ག་རེ་ཟེར་ན་ཚེ་རབས་སྔ་མ་རྣམས་སུ་ཁྱེད་རང་གིས་དེ་ནས་སྲོག་གཅོད་མང་པོ་ཅིག་སྤངས་ཟིན་པའི་གི་ཚུལ་ཁྲིམས་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་གནས་དགོས་པའི་རྒྱུ་མཚན་དང་སྲོག་སྐྱོབ་མང་པོ་བྱེད་དགོས་པའི་གི་རྒྱུ་མཚན་ཚེ་ཐར་མང་པོ་གཏོང་དགོས་པའི་རྒྱུ་མཚན་རེད་གསུངས་རེད། མ་བྱིན་ལེན་པ་ལེན་པས་ན་པ་མ་བྱིན་པ། མ་བྱིན་ལེན་པ་སྤངས་པས་ནི། དེ་ནས་ལོངས་སྤྱོད་དུ་ལྡན་ཞིང་དགྲ་རྐུན་མེད་པ་གསུངས་རེད། དེ་ནང་བཞིན་ཅན་གྱི་རྐུ་རྩ་ནས་མ་བྱས་པ་དང་ད་ལྟ་གི་མི་ཁ་ཤས་ཅན་གྱི་འདུ་བ་ཡ་ལུས་ལོངས་སྤྱོད་ལ་སོགས་པ་གང་ན་སོང་ན་ཡང་དེ་ནི་ཅིག་དཀའ་ངལ་མེད་རྒྱག་མཁན་འདྲ་པོ་ཅིག་ནི་ལོངས་སྤྱོད་ག་རེ་དགོས་པ་ཐམས་ཅད་འབད་འབད་ལྷུག་ལྷུག་ཕུན་སུམ་ཚོགས་པ་ཡོད་རྒྱག་པ། དེ་རྐུ་མ་དང་ཐུག་ནས་འཕྲོག་སུ་འདུག་བཅོམ་སུ་འདུག་འོ་ཇག་པ་དང་འགྲོགས་ནས་ད་རྙོག་སྤྱང་གྲུང་རྐུ་གསུམ་ལ་ཤོར་ཚར་འདུག་ཟེར་བ་ལྟ་བུའི་གི་ལོ་རྒྱུས་ཙམ་ཡང་གོ་རྒྱུ་མེད་མཁན་གྱི་མི་དེ་འདྲའི་ལང་འགྲོ་བསྡད་མཁན་འདུག་བ། དེ་ཚོ་ཐམས་ཅད་གང་རེད་ཟེར་ན་འོ་ད་དེ། དེ་ནི་མྱོང་བ་རྒྱུ་མཐུན་དེ་ཚེ་རབས་སྔ་མ་རྣམས་སུ་དེ་ནི་མ་བྱིན་པ་ལེན་པ་ཡོངས་སུ་སྤངས། དེའི་སྟེང་དུ་ལ་ལ་ཡ་དད་པས་མཆོད་པ་བྱས། མ་སྙིང་རྗེས་སྦྱིན་པ་བྱེད་དགོས་པའི་འབྲས་བུ་ཅན་གྱི་རེད་གསུངས་པ་རེད། ད་གཞི་འབྲས་འདི་མེད་ཚར་ནས་བཟུང་དེ་ལ་དེ་ནི་འབད་རྩོལ་རི་བོ་ཙམ་གྱིས་བྱས་པ་ཙམ་གྱིས་ཀྱང་དེ་ནི་འབྲས་བུ་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་བྱུང་རྒྱུ་མེད་པ་བརྒྱ་ཆ་100་ཡིན་ཚུལ་ཁ་སང་གོང་ནས་གསུངས་བཞག་པ་དེ་རེད། དེ་ནི་ཚོམ་བུ་གཅིག་ག་ཚད་རྩོལ་སྒྲུབ་ལུང་པ་གང་ཅིག་བྱས་ནས་ཕྲན་བུ་ཅིག་རག་འོང་བ་དེ་ཡང་དགྲ་གི་ཐོག་ནས་བཅོམ། རྐུ་མའི་ཐོག་ནས་འཕྲོག་དེ་ནི་ཤོར་སོང་རྒྱུ་ལྟ་བུ་དེ་འདྲ་རེད་གསུངས་རེད། དེ་ནི་འདོད་ལོག་སྤངས་པས་ན་ནི་ཁྱིམ་ཐབ་མཛེས་ཤིང་དགྲ་ཟླ་ཉུང་ཞིང་གསུངས་རེད། འདོད་པས་ལོག་པར་གཡེམ་པ་ལྟ་བུ་ལོག་སྤྱོད་དེ་སོགས་ཐམས་ཅད་སྤོང་དགོས་པའི་རྒྱུ་མཚན་གྱིས་ནི་མྱོང་བ་རྒྱུ་མཐུན་དེ་ཚེ་རབས་ཕྱི་མ་རྣམས་སུ་དེ་ནི་རང་གི་བཟའ་ཟླ་ཚེ་རོགས་སུ་དང་སུ་ལྟ་བུ་འགྲོགས་བསྡད་པ་མཐོང་ན་མི་མཐུན་པ་མེད་པ་ཅན་དེ་བློ་མཐུན་པ། ཁ་འཇམ་གཤིས་བཟང་དེ་འདྲའི་གི་བཟའ་ཟླ་ཚེ་རོགས་རག་གི་རེད་གསུངས། ད་ཕར་ལྟོས་དང་ང་རང་བཟའ་ཟླ་ཚེ་རོགས་ཁ་ཤས་ནི་ཁ་སང་གི་གོང་ནས་གསུངས་པ་ནང་བཞིན་གཅིག་བཟའ་ཟླ་ཡིན་ཟེར་ན་བཟའ་ཟླ་གོ་ཡང་མ་ཆོད། འོ་དགྲ་ཟླ་ཡིན་ཟེར་ན་དགྲ་གོ་ཡང་མ་ཆོད། གཉིས་ཀ་ཡིན་མི་ཅན་དེ་འདྲ་མང་པོ་ཅན་གྱི་ཡོད་བསྡད་པ་དེ་དག་ཐམས་ཅད་ནི་འདོད་པས་ལོག་སྤྱོད་བྱེད་དགོས་པ་འདོད་ལོག་རྐྱང་རྐྱང་སྤྱོད་དགོས་པའི་གི་རྣམ་སྨིན་གྱི་འབྲས་བུ་རེད། རྣམ་སྨིན་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད། དེ་འདོད་པས་མི་ཁ་ཤས་ནི། ཅི་འདི་ནི་དཔེ་མ་སྲིད་མི་ཚེ་གང་གི་མི་ལོག་ཙམ་ལ་ལྟ་མི་དགོས་པ་ཚིག་ངན་ཙམ་ཟེར་རེས་བྱེད་མ་མྱོང་པའི་གི་བཟའ་ཟླ་མཐུན་པོ་འོ་དེ་སོགས་ཐམས་ཅད་ནི་ཚེ་རབས་སྔ་མ་རྣམས་སུ་འདོད་ལོག་སྤོང་དགོས་པ་གཉིས་གཅིག་འདྲ་གཉིས་ཐུག་གསུངས་པའི་རྒྱུ་མཚན་རེད་གསུངས་རེད། དེ་ནི་ཚེ་འདི་ཉིད་ལ་མཐོང་ན་མི་མཐུན་པ་མེད་པར་དགྲ་ཡོད་མ་རེད། ཁོང་གཉིས་ལ་མི་དགའ་མཁན་མི་མཐུན་མཁན་གྱི་དགྲ་ཟླ་ཉུང་གི་རེད་གསུངས་པ་རེད། རྫུན་སྤངས་པས་ན་ནི་ཀུན་གྱིས་ནི་བསྟོད་ཅིང་བྱམས་པ་རེད་གསུངས་རེད། དེ་མི་ཁ་ཤས་ཉིད་ཚང་མ་བསྟོད་བསྔགས་ཤིག་བྱམས་སྐྱོང་ཞིག་ཁོ་ལ་མི་དགའ་བ་མེད་པ་ཁོ་གི་ཅིག་ལབ་ཚར་དུས་ཚང་མ་ཡིད་ཆེས་ཤིག་བདེན་སྣང་ཤར་འགྲོ་རྒྱུ་ཅིག་དེ་སོགས་ཐམས་ཅད་ཚེ་རབས་སྔ་མ་རྣམས་སུ་རྫུན་སྤངས་བཞག་པ་དེ་དེ་འདྲའི་འབྲས་བུ་རེད་གསུངས་རེད། དེ་ནས་ཕྲ་མ་སྤངས་པས་ན་ནི་འཁོར་གཡོག་གུས་གསུངས་པ་རེད། དེ་ནས་ཚེ་རབས་སྔ་མ་རྣམས་སུ་དཀྲུག་འདྲེ་ཡེ་ཤེས་བྱེད་པ་སྤངས་ཚར་བ་ཅིག་ཕྲ་མ་རྩ་ནས་མ་བྱས་པ་དེ་སོགས་ཐམས་ཅད་ནི་དེ་ནས་རང་གི་འཁོར་གཡོག་པོ་གཡོག་མོ་སུ་དང་འགྲོགས་ན་སུ་དང་མི་མཐུན་པ་གཅིག་ཀྱང་མེད་པ་ཐམས་ཅད་ཚང་མ་དགའ་ཞིང་གུས་པའི་ཚུལ་གྱི་སྒོ་ནས་གཡོག་བྱམས་སྐྱོང་བྱེད་འགྲོ་མི་ཅིག་འོ་དེ་སོགས་ཐམས་ཅད་དེ་དེ་ནས་ཕྲ་མ་སྤངས་པའི་གི་རྒྱུ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད་གསུངས་རེད། ཚིག་རྩུབ་སྤངས་པས་ནི་སྙན་པ་ཐོས་ཀྱི་རེད་གསུངས་ཏེ་ཚིག་རྩུབ་སྤངས་བཞག་པ་དེ་དག་ཐམས་ཅད་ཀྱི་འབྲས་བུ་དེ་དེ་ཚེ་རབས་ཕྱི་མ་རྣམས་སུ་གང་ལ་བཤད་ན་ཡང་མི་སྙན་པ་མེད་པ་སྐད་ཆ་བསྟོད་པ། མཆོད་པ་མཆོད་བསྟོད་སྐུ་གསུང་ལ་སོགས་པ་བཀུར་སྟི་བྱེད་རྒྱུ་ལ་སོགས་པ་མ་གཏོགས་གྱུར་པའི་གི་མི་སྙན་པ་ཐོས་རྒྱུ་མེད་པ་དེ་འདྲའི་འགྲོ་གི་རེད་གསུངས་པ་རེད། ངག་འཁྱལ་སྤངས་པས་ནི་ཚིག་གཙང་ཞིང་གསུངས་ཏེ་ངག་འཁྱལ་སྤངས་པའི་གི་རྒྱུ་མཚན་གྱིས་ནི་མ་འོངས་པ་ན་ཚིག་ཐམས་ཅད་འཇམ་ཞིང་སྙན་ལ་ཡིད་ལ་འབབ་པ་བློ་ལ་འཛིན་པ་སུ་ལ་བཤད་ན་ཐམས་ཅད་ཀྱིས་ཐོས་པ་ཙམ་གྱིས་དེ་ནི་རྣ་བར་འགྲོ་མཁན་གྱི་བློ་ལ་འབབ་པ་ཅིག་དེ་འདྲའི་འགྲོ་གི་རེད་གསུངས་ཚིག་བཙུན་པ་ཅན། དེ་ནང་གི་བྱས་ན་བརྣབ་སེམས་སྤངས་པས་ནི་བསམ་གཏན་འགྲུབ་ཀྱི་རེད་གསུངས་ཏེ་འདོད་ཆགས་ཀྱི་ཀུན་ནས་བསླངས་པའི་བརྣབ་སེམས་ཟེར་མཁན་དེ་ཐམས་ཅད་སྤོང་ཆོག་ཤེས་པ་ཙམ་གྱིས་བྱུང་ནའང་རབ་རེད་མ་བྱུང་ན་ཡང་ཆོག་འདུག་འདང་འདུག་འགྲིག་འདུག་མི་འགྲིག་པ་མི་འདུག་མི་འདང་པ་མི་འདུག་མ་འཐུས་པའི་དཀའ་ངལ་མི་འདུག་བསམ་པ་ལྟ་བུ་ཅིག་གིས་དེ་ནི་འདོད་པ་ཞན་ཞིང་ཆོག་ཤེས་པ་བསམ་པ་ལྟ་བུ་དེ་འདྲའི་ཅིག་གིས་བརྣབ་སེམས་མེད་པ་སྟེང་དུ་ལ་ཆོག་ཤེས་པ་དེ་གིས་ནི་དེ་བསམ་པའི་དོན་ཐམས་ཅད་ག་རེ་ཡིན་ནའང་ཀྱི་འབད་རྩོལ་སྒྲུབ་སོགས་ལ་ལྟོས་མི་དགོས་པ་ངང་ངམ་ཤུགས་ཤུགས་ཀྱིས་བསམ་དོན་ཐམས་ཅད་འགྲུབ་འགྲོ་བ་དེ་འདྲའི་བྱུང་གི་རེད་གསུངས་པ་རེད། གནོད་སེམས་སྤངས་པས་ནི་འཚེ་བ་དང་བྲལ་གསུངས་དུས་ཙ་ནས་དེ་ནི་གནོད་སེམས་ཞེ་སྡང་གི་ཀུན་ནས་བསླངས་པའི་གནོད་སེམས་ཐམས་ཅད་སྤངས་བཞག་པ་ཡིན་ན། དེ་ནི་ཚེ་རབས་རྗེས་མ་རྣམས་སུ་གང་དང་གང་ལ་བཤད་ན་ཡང་ཐམས་ཅད་ཚང་མ་གི་བྱམས་པ་ཞིག་བྱམས་སྐྱོང་ཞིག་ཕན་གཏོང་མཁན་ཁོ་ན་མ་གཏོགས་གནོད་བྱེད་མཁན་སུ་དང་འཕྲད་རྒྱུ་མེད་པ་ཙམ་དེ་འདྲའི་འགྲོ་གི་རེད་གསུངས་རེད། འཚེ་བ་དང་བྲལ། ལོག་ལྟ་སྤངས་པས་ལྟ་བ་བཟང་པོ་རྒྱུད་ལ་སྐྱེས་གསུངས་ཏེ་ད་ལོག་ལྟ་ཕར་སྤངས་པའི་སྟོབས་ཀྱི་སྒོ་ནས་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་དེའི་རྒྱུ་མཚན་དུ་བཤད། འོ་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ལ་སོགས་པ་དང་ནི། དེ་ནས་ལྷ་དང་མིས་བསྡུས་པའི་གི་འབྲས་བུ་ལ་སོགས་པ་གང་ཐོབ་ཐོབ་ཐམས་ཅད་གོང་ནས་གོང་དུ་ཡར་འགྱུར་འགྲོ་རྒྱུ་རེད་མ་གཏོགས་མར་ཟག་འོང་རྒྱུ་མེད་པ་དེ་འདྲའི་ཅན་གྱི་རྒྱུ་རྐྱེན་འགྲོ་གི་རེད་གསུངས་རེད། དེ་ནས་དབང་གི་འབྲས་བུ་རེད། དབང་གི་འབྲས་བུ་ནི་ཡུལ་ལ་སྨིན་པ་དེ་ནི་སྔར་མི་དགེ་བའི་གི་འབྲས་བུ་དེ་དག་ལས་ལྡོག་སྟེ་ཕུན་སུམ་ཚོགས་པའི་གི་ཡོན་ཏན་ཐམས་ཅད་ཀྱི་འབྱོར་བ་གྱུར་པ་ཡིན་གསུངས་རེད། ད་མི་དགེ་10་པོ་སྤངས་པའི་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་གནས་དགེ་བ་10་སྡུད་ཀྱི་ཚུལ་ཁྲིམས་ཡོངས་སུ་སྒྲུབ་གསུངས་ནས་སྒྲུབ་ཐུབ་པ་ཅན་གྱི་སྲུང་ཐུབ་པ་ཅིག་བྱུང་ན། དེ་གི་རྒྱུ་མཚན་དེ་བྱས་ནས། དེ་ནི་ཡུལ་ལ་སྨིན་འགྲོ་དེ་སྐྱེ་བ་རྗེས་མ་རྣམས་སུ་སྐྱེ་ས་དེ་རྣམ་སྨིན་གྱི་འབྲས་བུ་མཐོ་རིས་ལྷ་དང་མི་གང་རུང་སྐྱེ་འགྲོ་གི་རེད། མི་ལྟ་བུ་ཅིག་ལ་སྐྱེས་སོང་བ་ཡིན་ན་ཡང་ས་གཞི་ཕུན་སུམ་ཚོགས་པ་ལོ་ཏོག་ཕུན་སུམ་ཚོགས་པ་ད་ཚུལ་གཞུང་གི་གཞུང་སྒོ་ཐམས་ཅད་ཚང་མ་ཕུན་སུམ་ཚོགས་ལྡན་མཁན་དེ་འདྲའི་ས་བཟང་པོ། དེ་ནི་ས་ཆ་སྐྱིད་པོ་བཟང་པོ། འབྲུ་རིགས་ལོ་ཏོག་ག་རེ་དགོས་པ་ཐམས་ཅད་དགོས་འདོད་ཐམས་ཅད་རང་གི་ས་གནས་རང་ལས་འབྱུང་རྒྱུ་ཡོད་པ་ཅིག་དེ་འདྲའི་ས་ཆ་སྐྱིད་པོ་སྐྱེ་འགྲོ་གི་རེད་གསུངས་རེད། དེ་མེད་སོང་ན། ཡུལ་ལ་སྨིན་འགྲོ་དུས་ཙ་ནས་ཁ་རྩང་གོང་ནས་བཤད་སོང་མི་དགེ་10་པོ་རྐྱང་རྐྱང་སྤྱོད་དགོས་པ་དེ་སོགས་ཐམས་ཅད་མཐོ་རིས་མིའི་ལུས་རྟེན་ཐོབ་པའོ་དཀའ་མོ་རེད། ག་ཚོད་ཅིག་ཐོབ་སོང་པ་ཡིན་ནའང་གཅོང་རོང་གི་གནས་ཁ་ལ་ཟ་རྒྱུ་མེད་པ་རྒྱབ་ལ་གྱོན་རྒྱུ་མེད་པ། དེ་ནི་གཅོང་རོང་མ་འགའ་མ་རྒྱུག་འདུག་དགོས་ས་དེ་དཔེར་ན་ལྷོ་པ་ལྟ་བུ་དང་ཨ་ཧྥི་རི་ཀ་ལུང་པ་དེ་འདྲའི་འདུག་བ། དེ་ལྟ་བུ་གི་དེ་ནི་ཡུལ་སྐབས་སྡུག་མོར་སྐྱེ་འགྲོ་ཚུལ་ཁ་ཚོ་སོང་ཡ་སོང་བ་དེ་སོགས་ཐམས་ཅད་ལས་ལྡོག་སྟེ། རྒྱུ་རྫས་མནའ་མ་ལོངས་སྤྱོད་ཚ་རོང་བཟང་དེ་ལ་ཕུན་སུམ་ཚོགས་པའི་གི་གནས་སྐྱིད་པོ་ཡུལ་སྐབས་སྐྱིད་པོ་དེ་འདྲའི་རྒྱལ་ཁབ་དང་ལུང་པར་སྐྱེ་འགྲོ་གི་རེད་གསུངས་རེད། འབྱོར་བ་ཕུན་སུམ་ཚོགས་པར་གྱུར་པ་ཡིན་གསུངས་རེད། དེ་ནས་སྐྱེས་བུ་བྱེད་པའི་གི་འབྲས་བུ་ནི་དགེ་བའི་གི་ལས་གང་བྱས་པ་དེ་ནི་མངོན་པར་འཕེལ་ནས་བསོད་ནམས་རྒྱུན་མི་འཆད་པར་འབྱུང་བ་ཡིན་ནོ་གསུངས་དུས་ཙ་ནས་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་པའི་སྟོབས་ཀྱི་སྒོ་ནས་དགེ་བ་མི་དགེ་བ་དེ་ག་ཚད་ཐུབ་ཐུབ་དུ་མ་བྱས་པ་དང་གཅིག་བྱས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་བརྟེན་པའི་ག་རེ་ཟེར་གི་རེད། དགེ་བ་10་སྡུད་ཀྱི་ཚུལ་ཁྲིམས་ལ་བརྟེན་ནས་དགེ་བ་10་པོ་ག་ཚོད་སྒྲུབ་ཐུབ་ཐུབ་དུ་སྒྲུབ་ཡོད་པའི་གི་འབྲས་བུ་དེ་ཡིན། དེ་ནི་དེ་གི་དགེ་རྩ་དེ་གི་ཚུལ་ཁྲིམས་གཉིས་ཀྱིས་ཡོངས་སུ་ཟིན་པ་ཅན་གྱི་ཡིན་དུས། རང་གི་དམིགས་བསལ་གྱི་ཅིག་སྡིག་པ་སྤོང་བའི་གི་ལས་ཅིག་ལ་ད་གསར་དུ་འབད་མ་བསྡད་ན་ཡང་སྡིག་པ་སྤོང་བའི་གི་འབྲས་བུ་བདེ་བ་དང་། དེ་ནི་དེ་ནང་གི་དགེ་རྩ་དེ་ནི་གོང་ནས་གོང་དུ་ངང་ངམ་ཤུགས་ཀྱིས་འཕེལ་འགྲོ་རྒྱུ་ཅན་གྱི། དེ་ནང་གི་ཅན་གྱི་ཅིག་དགེ་བ་10་པོ་དེ་དངོས་སུ་རང་གིས་སྒྲུབ་མ་བསྡད་ན་ཡང་། དེ་ནི་སྒྲུབ་པ་དང་བཅས་པའི་གི་དགེ་བ་10་སྡུད་ཀྱི་ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་གྱི་དགེ་བ་10་སྡུད་ཀྱི་ཚུལ་ཁྲིམས་ཀྱིས་ཡོངས་སུ་འཕངས་པའི་རྒྱུ་མཚན་གྱིས་དགེ་བ་གསར་དུ་མ་བྱས་པ་ཡིན་ན་སྔར་ཡོད་དགོས་པ་ཐམས་ཅད་མི་ཟད་པའི་གཏེར་ནང་ལ་གོང་ནས་གོང་དུ་ཆུང་ངུར་ཆེན་པོར་འགྲོ་རྒྱུ་དང་ཉུང་ཉུང་མང་པོར་འགྲོ་རྒྱུ་ལ་སོགས་པ་གོང་འཕེལ་དུ་རང་བཞིན་དུ་འཕེལ་འགྲོ་གི་རེད་གསུངས་ནས། དགེ་བ་རང་བཞིན་དུ་འཕེལ་སོང་བ་ཡིན་ན་དེ་གི་འབྲས་བུ་བདེ་སྐྱིད་དེ་ཡང་ གང་དང་གང་ལ་བཤད་ཤེས། གང་ན་གང་ན་སོང་ན་ཡང་ཡོད་དུས་གང་ལ་ལྟོས་ན་ཡང་དེ་ནས་རང་གི་བདེ་སྐྱིད་ཕུན་སུམ་དེ་ཇེ་ཚོགས་སུ་འགྲོ་དགའ་རྒྱུ་དང་ཇེ་དགའ་ཇེ་སྐྱིད་སུ་འགྲོ་དགའ་རྒྱུ་འོ་དེ་འདྲའི་འགྲོ་གི་རེད་གསུངས་རེད། བསོད་ནམས་རྒྱུན་མི་འཆད་པ་དེ་ནི་འབྱུང་བ་ཡིན་ནོ་གསུངས་པ་ཅན་འོ་དེ་རེད་འདུག་འོ་ད་དེ་གི་ང་རང་ཚོ་གི་དགེ་བ་བཅུ་དང་དེ་གི་འབྲས་བུ་བཤད་པ་དེ་དེ་རིང་ཚར་རྒྱུ་ཅན་དེ་ཡིན། དེ་ནས་དེ་ཡང་རྗེས་མའི་དུས་ཚོད་ཅིག་ལ་མཐུད་རྒྱུ་ཡིན།